འདིའི་རྗེས་དེ་ལ་ཡ། དེ་རིང་གི་སྐུ་མགྲོན་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ཟུར་དོན་གྲུབ་ལྷ་དར་ལགས་ནས་བཀའ་སློབ་གསུང་བཤད་གནང་རྒྱུ། ད་ཁ་སང་ཉི་མ་ཁ་ཤས་ཅིག་གནང་ཚར་རྗེས་ལ་ད་ལྟ་ས་གནས་ཚོགས་གཙོ་གི་ཞལ་པར་ཅིག་གནང་རྗེས་ནས་ནི་དེ་རིང་གཞོན་ནུ་གཉིས་ཕན་གྱི་ཉིན་མོ་དང་འབྲེལ་བའི་རེ་བ་གསུངས་འདུག་དེ་ནི་ཡིན་ཡིན་ཞུ་བ་ཡིན། དེ་ཞུ་ཡག་དེ་སོ་སོ་འོས་བབ་ཅིག་དང་ཡོད་ཆ་ནས་གོ་བ་ཅིག་གི་ཆ་ནས་དང་ལྷག་པར་དུ་སྒྲིག་འཛུགས་འདིའི་ནང་ལོགས་ལ་ས་གནས་ལོ་དྲུག་དང་དབུས་ལོ་དྲུག་ལོ་12སྒྲིག་འཛུགས་འདི་ནང་རྒྱུན་ལས་བྱས་པ་དང་ད་ལྟ་ཡང་ཚོགས་པ་འདི་གི་ཚོགས་མི་བྱས་པའི་ཆ་ནས་དེ་ཞུ་ཡག་གི་འོས་བབ་དང་འགན་ཡོད་པའི་ཆ་ནས་ངས་སྐར་མ་ཁ་ཤས་ཀྱི་ནང་གནས་ཚུལ་ཁ་ཤས་ཤིག་ཞུ་ཡག་འབད་བརྩོན་ཞུ་གི་ཡིན་ཞུ་གི་ཡོད། ད་རྩ་བའི་ད་གིན་གོང་དུ་དབུས་ཀྱི་གསུང་མཁན་དང་ནང་བཞིན་སྒྲིག་འཛུགས་འདི་1970ཐམ་པ་གི་སྤྱི་ཟླ་10པའི་ཚེས་པ་7ལ་ཐོག་མར་གསར་འཛུགས་གནང་མཁན་དེ་ད་སྐབས་དེ་དུས་ཀྱི་གཞོན་སྐྱེས་རྒྱལ་ཞེན་ཅན་ཨ་ནི་ཤེས་ཡོན་ཅན་ད་མི་བཞི་གི་གསར་འཛུགས་གནང་གི་མཚན་དེ་ད་གིན་གསུང་མཁན་ནས་ཡོད་པ་དེ་རེད། ད་དེའི་ནང་ལོགས་ནས་ཨ་ནི་གསར་འཛུགས་གནང་མཁན་གྱི་ནང་ལོགས་ནས་བཀའ་བློན་ཁྲི་ཟུར་སྐུ་ངོ་བསོད་ནམས་སྟོབས་རྒྱལ་མཆོག་ད་ཕྱི་ལོ་2012ལ་ཨ་ནི་དགོངས་པ་རྫོགས་ནས་ད་སྐུ་འཚོ་བཞུགས་ཡོད་མ་རེད། དེ་འདྲའི་མི་ཆ་ནས་སྒྲིག་འཛུགས་འདི་ཐོག་མར་གསར་འཛུགས་གནང་མཁན་གྱི་ད་དབུས་རྒྱུན་ཟུར་པ་སྐུ་ངོ་ཁྲི་ཟུར་བསོད་ནམས་སྟོབས་རྒྱལ་མཆོག་གིས་གཙོས་པའི་གི་སྒྲིག་འཛུགས་འདི་གི་དབུས་དང་ས་གནས་ཀྱི་རྒྱུན་ལས་ཟུར་པ་ད་སྐུ་འཚོ་བཞུགས་མེད་པ་རྣམས་ལ་དེ་རིང་སྡིངས་ཆ་འདི་དང་ཨ་ནི་ཉིན་མོ་འདི་གི་ཐོག་ནས་སོ་སོ་གི་དངོས་གནས་ཀྱི་དྲན་སེམས་ཆེན་པོ་གི་ཐོག་ནས་མྱ་ངན་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། ད་དེ་ག་ནང་བཞིན་ད་ལྟའི་ཆ་ལ་སྒྲིག་འཛུགས་འདི་གསར་གཏོད་གནང་མཁན་གྱི་ད་མི་སྣ་གསུམ་སྐུ་འཚོ་བཞུགས་ཡོད་རེད། དེ་འདྲའི་མི་ཆ་ནས་སྐུ་ངོ་རྣམ་པ་གསུམ་གཙོས་པའི་ཨ་ནི་ཅིག་སྐབས་དེ་དུས་ཀྱི་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གསར་འཛུགས་གནང་མཁན་གྱི་འགན་གཙོ་བོ་བཞེས་མཁན་དེ་མི་གསུམ་རེད་མ་གཏོགས། དེ་དུས་ཀྱི་གོ་སྒྲིག་བྱེད་མཁན་གྱི་ནང་ལོགས་ལ་མི་གསུམ་གཅིག་པུ་མ་རེད། ཚོགས་འདུ་དེ་ཐོག་མར་ཚོགས་སྐོང་གནང་མཁན་གྱི་ནང་ལོགས་ལ་མི་བཅུ་ཕྲག་ཁ་ཤས་ཅིག་ཡོད་རེད། སྐབས་དེ་དུས་ཀྱི་ན་གཞོན་དེ་འདྲའི་མི་ཆ་འདི་ཚོ་ཚང་མ་ལ་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ད་དེ་ཚོ་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཐོག་ནས་ད་སྒྲིག་འཛུགས་དེ་འགྲོ་ཆ་ཚང་བ་ནི་བར་ལམ་ཅིག་ལ་དཀའ་ངལ་འཕྲད་པ་རེད། དངོས་གནས་ཚུལ་རེད། ད་དཀའ་ངལ་འཕྲད་ཀྱི་རྒྱབ་ལྗོངས་ཀྱི་ནང་ལོགས་ལ་སྒྲིག་འཛུགས་ཀྱི་ལངས་ཕྱོགས་འགྱུར་བ་འགྲོ་དགོས་ཡ་ད་དམིགས་ཡུལ་བཞི་དེ་མཐུན་གྱི་མི་འདུག་ལབ་ཡ་གི་ད་གནས་ཚུལ་དང་དཀའ་ངལ་བྱུང་བ་རེད། ཡིན་པ་ཡིན་ན་ལས་ད་སོ་སོ་སྒྲིག་འཛུགས་འདི་ལ་ལོ་12ལས་ཀ་བྱེད་པའི་ནང་ལོགས་ལ་སྒྲིག་འཛུགས་ཀྱི་དམིགས་ཡུལ་གྱི་དཀའ་ངལ་རེད་པ་ཟེར་ན་མ་རེད། སྒྲིག་འཛུགས་ཀྱི་དམིགས་ཡུལ་དེ་ལ་འགྲེལ་བཤད་རྒྱབ་བྱས་ནས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་མཁན་གྱི་འགྲེལ་བཤད་ཐུབ་ཀྱི་མི་འདུག་ལབ་བྱས་ནས་དེ་ཡང་གནད་ཡོད་མི་སྣ་དེ་འདྲ་གིས་ཨ་ནི་འགྲེལ་བཤད་ལོག་པ་རྒྱབ་བྱས་ནས། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་ཡ་དང་རང་བཙན་གཉིས་འགལ་ཟླ་རེད་ལབ་བྱས་ནས་དེ་འདྲའི་གི་འགྲེལ་བཤད་ལོག་པ་ཅིག་རྒྱབ་བྱས་ནས་ད་སྤྱི་ཚོགས་ལ་འཁྲུག་ཐེབས་བྱས་ནས་མཐའ་སྔ་མ་དེ་ལ་ཨ་ནི་སྒྲིག་འཛུགས་ཀྱི་ལངས་ཕྱོགས་འགྱུར་བ་གཏང་དགོས་ཡ་གི་གྲོས་བསྡུར་བྱེད་དགོས་ཀྱི་རིམ་པ་བར་དུ་སླེབས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཡིན་པ་ཡིན་ན་ལས་གནས་བབ་དེ་འདྲའི་གི་ཐབས་སྡུག་པོ་ཅིག་རང་སླེབས་པ་ཡིན་ན་ལས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིའི་ནང་ལ་ཡོད་པ་ནང་བཞིན་དཀའ་ངལ་འདྲ་མིན་ཇེ་མང་འཕྲད་རྒྱུ་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཡོད་ལབ་བྱས་ནས་སྐབས་དེ་དུས་ཀྱི་མི་རབས་གོང་མ་ཚོ་གིས་སྒྲིག་འཛུགས་འདི་ལ་ལམ་སྟོན་གནང་བཞག་མཁན་གྱི་ལམ་སྟོན་གནང་ནང་བཞིན་གྱི་སྒྲིག་འཛུགས་ཀྱི་དཀའ་ཁག་འཕྲད་པའི་སྐབས་ལ་ཚོགས་མི་ཚོ་གི་རྒྱལ་གཅེས་ལྷག་བསམ་འགྱུར་བ་མེད་པ་དང་སྒྲིག་འཛུགས་འདི་གི་ལྟ་བ་ལངས་ཕྱོགས་ལ་ཡིད་ཆེས་འགྱུར་བ་མེད་པའི་ཐོག་ནས་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་མུ་མཐུད་གནས་དགོས་པ་དེ་ཚད་མཐོན་པོ་གི་ཐག་གཅོད་ཅིག་བྱུང་ཡོད་རེད། དེ་འདྲའི་མི་ཆ་ནས་དེ་སྒྲིག་འཛུགས་འདི་གི་རྒྱལ་ཁ་ཡང་རེད་ལ་བོད་རྒྱལ་ཁབ་ཀྱི་རྒྱལ་ཁབ་སླར་གསོ་བྱེད་ཡག་གི་རྒྱལ་ཁ་ཡང་རེད། དེའི་མི་ཆ་དེ་ང་ཚོ་ཚང་མ་གི་རྒྱལ་ཁ་ཆགས་བསྡད་ཡོད་རེད། གནས་ཚུལ་ཐབས་སྐྱོ་བོ་ཅིག་གི་ནང་ནས་ཡང་བསྐྱར་རྒྱལ་ཁ་གི་རེ་རེ་འོད་སྣང་གསར་བ་ཅིག་སླེབས་པ་དེ་ང་ཚོ་གི་རྒྱལ་ཁ་དང་དགའ་སྤོབས་མེད་པ་གི་གནས་ཚུལ་ཅིག་རེད་དྲན་གི་ཡོད། གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་བཞི་དེ་ལ་འགྱུར་བ་བཏང་མ་དགོས་ཡ་གི་ཚིག་གཉིས་ནང་ཞུས་པ་ཡིན་ན། གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ནང་ལོགས་ལ་དམིགས་ཡུལ་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ལབ་ཡོད། དེ་བྱེད་དགོས་ཀྱི་ཡོད་རེད། བོད་པ་ཡིན་པའི་ཆ་ནས། རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་པ་བཞེས་ཕྱོགས་ཚང་མ་ལ་མོས་མཐུན་ཞུ་ཐུབ་ཀྱི་མེད་པ་ཡིན་ནའི་རྒྱལ་བ་ཡིད་བཞིན་ནོར་བུ་དེ་རྒྱལ་ཁབ་འདི་གི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པ་དང་། བོད་པ་གནས་ཚུལ་ཐབས་སྐྱོ་ཤོས་ཅིག་གི་སྐབས་ལ་དཀའ་ལས་ཆེ་ཤོས་རྒྱག་བསྡད་མཁན་གྱི་སྐྱེས་བུ་ཁྱད་པར་བ་ཅིག་ཡིན་པའི་ཆ་ནས། བོད་ལ་ཤ་ཚ་མཁན་གྱི་མི་ཅིག་བཞག་དགོས་པ་ཡིན་ན་ཤ་ཚ་ཆེ་ཤོས་དེ་ཡིན་པའི་ཆ་ནས། རྒྱལ་བ་ཡིད་བཞིན་ནོར་བུ་ལ་དད་པ་ཡོད་མེད་ཀྱི་སྐད་ཆ་མ་རེད། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། བོད་ལ་དགའ་མཁན་ཡོད་མི་ཅིག་ཡིན་ན། དེ་འདྲ་ཡིན་པའི་ཆ་ནས་ དེ་སྒྲིག་འཛུགས་ཀྱི་དམིགས་ཡུལ་དང་པོ་ལ་བཞག་སྟེ་མུ་མཐུད་ནས་རྒྱུན་སྐྱོང་དགོས་པའི་གནས་ཚུལ་ཆགས་བསྡད་ཡོད། དམིགས་ཡུལ་གསུམ་པ་དེ་ལ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡོད་རེད། སྒྲིག་འཛུགས་དེ་གི་དམིགས་ཡུལ་ནང་ལ་དེ་ཡང་ངེས་པར་དུ་དགོས་ཀྱི་ཡོད་རེད། མི་རིགས་གཅིག་གི་ངོ་བོ་དེ་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་གཅིག་པུ་ཆགས་ཀྱི་ཡོད་མ་རེད། མི་རིགས་དེ་གི་ངོ་བོ་དེ་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་སྒང་ལ་སོ་སོ་གི་རིག་གཞུང་དེ་དགོས་ཀྱི་ཡོད་རེད། དེ་ནས་གཞི་ནས་ཆ་ཚང་བའི་མི་རིགས་འཚོ་གནས་བྱེད་ཐུབ་ཀྱི་ཡོད་རེད། མར་ཁེ་སི་གི་དམར་ཤོག་གི་ལྟ་གྲུབ་གསར་གཏོད་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་མི་རིགས་ཀྱི་རྩ་མེད་བཟོ་བ་གི་སྲིད་ཇུས་དེའི་ནང་ལོགས་ལ། མ་རྩ་རིང་ལུགས་དང་། མ་རྩ་རིང་ལུགས་ཀྱི་གྲལ་རིམ་གཏོར་ཕམ་གཏོང་ཡག་གི་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་གསར་གཏོད་གནང་བའི་སྐབས་ལ་མི་རིགས་རྩ་མེད་བཟོ་བ་གི་སྡོམ་དེ་ལ་ག་རེ་བརྒྱབ་ཡོད་ཟེར། མི་རིགས་ཀྱི་རྩ་མེད་བཟོ་དགོས་ཀྱི་འདུག་མི་རིགས་ཀྱི་སྐད་ཡིག་རྩ་མེད་བཟོ་དགོས་ལ་སྡོམ་བརྒྱབ་ཡོད་རེད། དེ་ནང་བཞིན་མི་རིགས་ཀྱི་གསོན་པོ་བསྡད་དགོས་ཀྱི་ན་སྐད་ཡིག་གསོན་པོ་བསྡད་དགོས་པའི་རྒྱུ་མཚན་གྱིས་སྒྲིག་འཛུགས་འདི་གི་དམིགས་ཡུལ་ལ་བོད་མི་རིགས་གསོན་པོ་བསྡད་ཡག་གི་ཆེད་དུ་སྐད་དང་ཡི་གེ་རིག་གཞུང་བདག་པོ་རྒྱག་གི་ཡིན་ལབ་དེ་དམིགས་ཡུལ་དེ་མུ་མཐུད་དུ་དགོས་ཀྱི་ཡོད་རེད། དམིགས་ཡུལ་གསུམ་པ་དེ་བོད་པ་རྡོག་རྩ་གཅིག་སྒྲིལ་རེད། ཆོལ་ཁ་གསུམ་གྱི་བོད་པ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ནང་། ང་ཚོ་ལ་ངས་སྔོན་མ་ཞུས་མྱོང་། བོད་པའི་དམིགས་ཡུལ་ལ་གྲངས་ཀ་བརྒྱབ་ལབ་ན་དམིགས་ཡུལ་དེ་གྲངས་ཀ་ལྔ་ཡི་ནང་ལ་སྡོམ་བརྒྱབ་ཐུབ་ཀྱི་རེད་ཞུས་མྱོང་། དེའི་ནང་ལོགས་ཀྱི་དམིགས་ཡུལ་ལྔ་ཡི་ནང་ལོགས་ནས་དམིགས་ཡུལ་གཅིག་དེ། སྟོབས་ཤུགས་གཅིག་དེ། བོད་པ་གི་སྟོབས་ཤུགས་རིམ་པ་ལྔ་ཕྱེ་བ་ཡིན་ན་ལྔ་ཡི་ནང་སྟོབས་ཤུགས་གཅིག་དེ། བོད་པའི་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་རེད། དེ་རིང་ཡིན་པའི་ཆ་ནས། བོད་ཆོལ་ཁ་གསུམ་ལབ་ཀྱི་ཡོད་ན་འདྲ། ཆོས་བརྒྱུད་ལྔ་དྲུག་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི། ད་གིན་གཞོན་ནུའི་ས་གནས་ཀྱི་ཚོགས་གཙོ་གིས་བཀའ་ཅིག་གནང་སོང་བ། ང་ཚོ་ལ་ན་ཚ་གཅིག་ཡོད་རེད། ང་ཚོ་དབུ་མ་ཡིན་གྱི་ཡོད་ན་འདྲ། རང་བཙན་ཡིན་གྱི་ཡོད་ན་འདྲ། ཆོས་ཁས་ལེན་གྱི་ཡོད་ན་འདྲ་མེད་ན་འདྲ། ང་ཚོ་ག་རེ་རེད་ལབ་ན་ང་ཚོ་བོད་པ་ཅིག་རེད། ང་ཚོ་ག་རེ་བྱས་ནས་མིའི་ས་མཐའ་ལ་སླེབས་རེད་ལབ་ན། ཨ་རི་གི་ས་ཆ་འདི་ག་ལ་སྐྱབས་བཅོལ་ཞུ་མཁན་མང་པོ་ཡོད་རེད། དངོས་གནས་ཚུལ་རེད། ཡིན་ན་སྐྱབས་བཅོལ་ཞུ་རོགས་ལ་ཞུ་སྟངས་རེད། ང་ཚོ་ག་རེ་བྱས་ནས་སྐྱབས་བཅོལ་ཞུ་ལབ་ན། ང་ཚོ་རྒྱལ་ཁབ་མེད་ལབ་ཀྱིན་སྐྱབས་བཅོལ་ཞུ། རྒྱལ་ཁབ་ཤོར་སོང་། དཀའ་ངལ་འཕྲད་སོང་ལབ་ཀྱིན་དེ་ང་ཚོའི་ན་ཚ་རེད། ད་རྒྱལ་ཁབ་མེད་པའི་ན་ཚ་དེ་ད་ང་ཚོ་ཚང་མ་ལ་ཡོད་དགོས་ཀྱི་རེད་དེ། དབུ་མ་ཡིན་གྱི་ཡིན་ན་རང་བཙན་ཡིན་གྱི་ཡིན་ན་དེ་དགོས་ཀྱི་ཡོད་རེད་ང་ཚོ་ལ། དེ་ནས་མི་རྒྱུ་མཚན་གྱི་རྡོག་རྩ་གཅིག་སྒྲིལ་དེ་ང་ཚོའི་ཐུན་མོང་གི་སྟོབས་ཤུགས་ཅིག་རེད་དེ། དབུ་མ་ལ་ཡང་དགོས་ཀྱི་ཡོད་རེད། རང་བཙན་ལ་ཡང་དགོས་ཀྱི་ཡོད་རེད། ཆོས་ཁས་ལེན་ན་འདྲ་མི་ལེན་ན་འདྲ། བོད་དེ་ཡག་པོ་ཆགས་དགོས་ཀྱི་ན་བོད་དེ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། དེ་ནས་རྒྱུ་མཚན་གྱི་དམིགས་ཡུལ་གསུམ་པ་དེ་དགོས་ཀྱི་ཡོད། དམིགས་ཡུལ་བཞི་བ་དེ། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་བོད་རང་བཙན་སླར་གསོ་བྱེད་ཀྱི་ཡིན་ལབ་དེ་རྒྱུ་མཚན་དམིགས་ཡུལ་བཞི་བ་དེ་རེད། དེ་ངེས་པར་དུ་དགོས་ཀྱི་ཡོད་དེ་ཡང་། ག་རེ་བྱས་ནས་དགོས་ཀྱི་ཡོད་དེ། ང་ཚོ་གི་སྤུན་ཟླ་འབུམ་གཉིས་ཡས་མས་ཀྱི་དགྲ་བོ་གི་བཙན་གནོན་དང་མནར་གཅོད་ཀྱི་འོག་ལ་ཤི་མ་རན་གོང་ནས་ཤི་ཡ་དང་ཤི་སྟངས་དེ་ཡང་དམྱལ་བ་ནང་བཞིན་གྱི་སྡུག་པོ་མྱོང་གི་ཤི་ཡ་དེ་ག་རེ་བྱས་ནས་ཤི་བ་ལབ་ན། རྒྱལ་ཁབ་ཤོར་བྱས་ནས། རྒྱལ་ཁབ་ཀྱི་བདག་དབང་དེ་སླར་གསོ་བྱེད་ཡ་དང་རྒྱལ་ཁབ་ཀྱི་དབུ་ཁྲིད་དེ་སོ་སོའི་ལུང་པ་ལ་ཚུར་ཆིབས་བསྒྱུར་གྱིས་སྐྱོང་ཐུབ་ཡ་གི་འདུན་པ་དེ་དང་དམིགས་ཡུལ་དེ་གི་ཆེད་དུ། ང་ཚོའི་སྤུན་ཟླ་དེ་ཚོ་ཤི་ཡོད་ཆ་ནས་བོད་རང་བཙན་སླར་གསོ་གི་དམིགས་ཡུལ་དེ་ངེས་པར་དུ་དགོས་ཀྱི་ཡོད་ང་ཚོ། ད་དམིགས་ཡུལ་བཞི་བ་དང་དམིགས་ཡུལ་དང་པོ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དགོངས་འོག་ཤར་བསྐྱོད་བྱེད་ཡ་དང་། དམིགས་ཡུལ་བཞི་བ་རང་བཙན་ལེན་གྱི་ལམ་སྣེ་དེ་མཐུན་གྱི་མི་འདུག་གསུང་གི་ཡོད་རེད། ད་འགྲེལ་བཤད་ལོག་པ་རྒྱག་མཁན་དེ་ཚོ། དེ་མཐུན་གྱི་ཡོད་རེད། ཐག་ཆོད་པོའི་ཐོག་ནས་མཐུན་གྱི་ཡོད་རེད་ཞུ་གི་ཡོད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོ་དབུ་མ་རང་བཙན་ག་རེ་རྩོད་ཀྱི་ཡོད་ཡིན། ང་ཚོ་ཚང་མ་དེ་གཞིས་ལུས་རྒྱ་ཆེའི་མི་མང་དེ་དོན་གྱི་བདག་པོ་རེད་ཟེར་ལབ་པ་རེད། ག་རེ་དོན་གྱི་བདག་པོ་རེད། བོད་ཀྱི་བདག་པོ་ངོ་མ་དེ་གཞིས་ལུས་རྒྱ་ཆེའི་མི་མང་ཡིན་ལབ་པ་རེད། ང་ཚོ་རེད་དེ་ཡིན་དགོས་ཀྱི་རེད། གཞིས་ལུས་རྒྱ་ཆེའི་མི་མང་གིས་སྐད་འབོད་ཅིག་བྱེད་པའི་སྐབས་ལ་དེ་རིང་མེ་ལ་བསྲེག་གི་ཡོད་ན་འདྲ། སང་ཉིན་བཙོན་ཁང་ནང་ལ་འགྲོ་གི་ཡོད་ན་འདྲ། དེ་རིང་མེ་མདའ་གིས་ཤི་གི་ཡོད་ན་འདྲ། ཤི་བའི་སྐབས་ཀྱི་འབོད་སྒྲ་དེ་ག་རེ་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན་ལབ་ཀྱི་ནི། ཁོང་ཚོ་གི་གཅིག་གྱུར་གྱི་འབོད་སྒྲ་དེ་དེ་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དམིགས་ཡུལ་གཉིས་དེ་འགལ་ཟླ་མིན་པ། དམིགས་ཡུལ་གཉིས་དེ་བོད་མི་ས་ཡ་དྲུག་ལ་དགོས་ཀྱི་ཡོད་པ། ཤི་འགྲོ་མཁན་དེ་ཚོ་དམིགས་ཡུལ་དེ་གཉིས་ཀྱི་ཆེད་དུ་ཤི་བ། ང་ཚོ་མ་འོངས་པ་ང་ཚོ་གཡོག་ཆོག་སོ་སོ་ཤི་ཐུབ་དགོས་ཀྱི་རེད་མི་ལུང་པ་ལ། ཡིན་ན་ང་ཚོའི་བུ་ཕྲུག་ཚ་བོ་ཚ་མོ་དེ་ཚོ་ལ་རྒྱལ་ཁབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་དམིགས་ཡུལ་གཉིས་དེ་ངེས་པར་དུ་དགོས་པ་མ་ཟད་དམིགས་ཡུལ་དེ་གཉིས་བར་ལ་འགལ་ཟླ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་ངས་ཐག་ཆོད་པོའི་ཐོག་ནས་ཉམས་མྱོང་གི་ཆ་ནས་ཞུ་གི་ཡོད། དེ་དོན་ཚན་གཅིག་ཡིན། དོན་ཚན་གཉིས་པ་དེ་ད་ད་ལྟའི་ཆ་ལ་ང་ཚོ་གཅིག་བྱེད་དུས་དངོས་གནས་ང་ཚོའི་འཐབ་རྩོད་དེ་དཀའ་ངལ་ད་ཆེན་པོ་ཅིག་གི་ནང་ལོགས་ལ་ད་བསྡད་ཡོད། ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་འགལ་ཟླ་གསར་པ་ཅིག་བཟོས་བྱས་ནས་ད་དངོས་གནས་ཀྱི་འགན་ཡོད་མཁན་ཁ་ཤས་ཅིག་བཟོས་ནས་ད་དེ་འགྲེལ་བཤད་ལོག་པ་བརྒྱབ་ནས། ད་དེའི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ང་ཚོར་དངོས་གནས་དྲང་པོ་བཤད་ན། འཐབ་རྩོད་ཅིག་བྱས་པ་ཡིན་ན་ད་དངོས་གནས་འཐབ་རྩོད་བྱེད་དུས་ཡང་ཞེད་སྣང་འཚེར་སྣང་བྱེད་དགོས་པའི། རྒྱ་ལ་ཁ་གཏད་ཅིག་བྱས་པ་ཡིན་ན་ཞེད་སྣང་འཚེར་སྣང་གི་ནང་ལོགས་ལ་ཁ་གཏད་བཅག་དགོས་པའི་རིམ་པ། དེ་འདྲ་ཅིག་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། དཀའ་ངལ་ཧང་སང་དཀའ་ངལ་ཆེན་པོ་ཅིག་འདུག་ང་ཚོ་ཚང་མས་མཁྱེན་དགོས་པ་རེད། ཉི་མ་ཁ་ཤས་ཅིག་གི་སྔོན་ལ་རྡ་རམ་ས་ལ་ལ་ག་རེ་བྱུང་སོང་། 9་13་གི་དགུ་པའི་ཉེ་དུས་དེ་འདྲ་བའི་པར་རིས་འགྲེམས་སྟོན་གྱི་ཐོག་ལ་རྒྱ་མོ་གཅིག་གིས་པར་རིས་འགྲེམས་སྟོན་དེ་ཚོ་ཁྱིམ་མཚེས་ཀྱི་སྟོབས་ས་ལ་གཡུགས། མཐའ་མ་དེ་ལ་9་13་ལས་འགུལ་གྱི་ཚོགས་གཙོ་དང་བོད་བཙན་པོའི་གདུང་རྒྱུད་སྤྱི་འཐུས་ལས་ཐོག་གི་སྒང་ལ་ལག་པ་འཆང་གི་ཐབས་ཤེས་བྱེད་ཡག་གི་རིམ་པ་བར་དུ་སླེབས་པ་རེད། ཁ་ཤས་ཀྱིས་གསུངས་པ་དེ་གལ་ཚབས་ཆེན་པོ་མ་རེད། དེ་ནི་ཡོང་གི་རེད། ང་ཚོས་ཕར་ངོ་རྒོལ་བྱེད་དགོས། ཁོང་ཚོས་ཚུར་ངོ་རྒོལ་བྱེད་དགོས། དེ་ཚབས་ཆེན་པོ་མ་རེད་ཟེར་ལབ་དགོས་རེད། ངས་དེ་ཚབས་ཆེན་པོ་ཅིག་བརྩི་གི་ཡོད། ག་རེ་བྱས་ནས་ཚབས་ཆེན་པོ་བརྩི་གི་ཡོད་ལབ་ན། བཞུགས་སྒར་རྡ་རམ་ས་ལ་ལ། རྒྱལ་བ་ཡིད་བཞིན་ནོར་བུ་གི་ལྟེ་གནས་བཞུགས་སྒར། བོད་བཙན་བྱོལ་གཞུང་གི་ལྟེ་གནས་ཆགས་བསྡད་ཡོད་རེད། དེ་རྡོག་རྡོག་བཤད་པ་ཡིན་ན། མིའི་ལུང་པ་ལ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་སྲིད་གཞུང་ཅིག་གི་ལྟེ་གནས་འཐབ་རྩོད་ཅིག་གི་གཡུལ་ས་ཅིག་རེད་དེ། དེའི་ནང་ལོགས་ལ་ལོ་རབས་80་གི་ནང་ལོགས་ལ་མི་རྒན་པ་དེ་ཚོས་གསུང་གི་འདུག་རྒྱ་མི་ཅིག་ཡོང་བ་ཡིན་ན་ལས། དོགས་ཟོན་བྱས་ནས་ཞེད་སྣང་བྱས་ནས་འཚེར་སྣང་བྱས་ནས་ཡོང་གི་རེད་ཟེར། ལོ་རབས་80་གི་ནང་ལོགས་ལ་དེ་ག་ཟེར་བྱེད་ཀྱི་ཡོད་རེད། ད་ད་ལྟ་ཞེད་སྣང་འཚེར་སྣང་ཡོད་མ་རེད། རྒྱ་ཡོང་བ་ལ་ཞེད་སྣང་འཚེར་སྣང་མེད་པ་མ་ཟད་བོད་པའི་འཐབ་རྩོད་སྒང་ལ་ཚུར་ལག་པ་བརྒྱབ་པ་རེད། རྒྱ་དཀྱུས་མ་ཅིག་གིས། དེའི་བར་དུ་སླེབས་པ་དེ་ག་རེ་བྱས་ནས་སླེབས་ལབ་ན། བོད་པ་ནང་ལོགས་ལ་མཐུན་ལམ་མེད་པ། བོད་པ་ནང་ལོགས་ལ་མཛུབ་གུ་བཙུགས་རེས་བྱས་ནས་རྒྱ་ལ་ཕར་ཁ་གཏད་རྒྱག་གི་མེད་པ་སོང་ཙང་ཁོ་ཚོ་སྐྱག་ལང་ཤོར་བྱས་ནས་བོད་པས་གལ་བྱེད་ཐུབ་མ་རེད་བསམ་བྱས་ནས། གདེང་ཚོད་བྱེད་ཀྱིན་ད་ཁོང་ཚོ་ཡོང་གི། དེ་ང་ཚོ་བཙན་བྱོལ་ནང་དེ་ཉིད་ཚང་མ་གི་ངོ་ཚ་རེད། དེ་ཡོད་མ་གི་ངོ་ཚ་རེད། རང་བཙན་གི་ངོ་ཚ་རེད། བཙན་བྱོལ་ནང་བོད་པ་འབུམ་ག་ཚོད་ཡོད་དེ་གི་ངོ་ཚ་རེད། ང་ཚོའི་འཐབ་རྩོད་དེ་ལ་སྤར་སྐྱོ་ལེ། དངོས་གནས་བྱས་ན་དེ་ལ་ང་ཚོ་ཚང་མ་གི་རྣམ་དཔྱོད་ཀྱི་དགོས་ཀྱི་ཡོད་རེད། ག་རེ་བྱས་ནས་དགོས་ཀྱི་ཡོད་རེད། དེ་དུས་ཀྱི་པར་དེ་ཚོའི་ནང་ལོགས་ལ་ག་རེ་ཡོད་རེད། 87་གི་ནང་ལོགས་ལ་མི་རབས་གསར་པ་གི་གཞོན་སྐྱེས་ཤ་དར་ཁྲག་དར་ལོ་18 20 30་དེ་འདྲ་གི་གཞོན་སྐྱེས་དེ་ཚོ་གིས་བོད་ཀྱི་རྒྱལ་ས་ལྷ་ས་ལ་རང་བཙན་གྱི་སྐད་འབོད་བྱས་ནས། རྒྱ་མིའི་མེ་མདའ་གི་འོག་ད་བསད་རེད། ད་དེ་ཚོ་པར་རིས་དེ་ཚོ་རེད། ད་པར་རིས་དེ་ཚོ། དེ་ཚོ་ལ་ད་ས་ལ་གཡུག་དགོས། ད་དེ་འདྲ་ཅིག་གཡུག་པའི་སྐབས་ལ་ད་ང་ཚོ་ལ་ན་ཚ་ཅིག་དགོས་ཀྱི་རེད། དངོས་གནས་བྱས་ན་གསོན་པོ་ཅིག་ཡིན་ན་ཤི་མེད་པ་ཡིན་ན་ཚོར་བ་ཅིག་ངེས་པར་དུ་དགོས་ཀྱི་རེད། ངས་དེ་རིང་འདི་ནས་ག་རེ་ཞུ་གི་ཡོད་ན། ཁ་སང་ཞུ་རྒྱུ་ཅིག་ངོ་དེབ་འདི་ནས་རྩོམ་བྲིས་ཀྱི་འདུག་ངེས་པར་དུ་ཁྲིམས་ཐོག་ལ་གཏུག་དགོས་ཀྱི་རེད། ངས་དེ་རིང་འདི་ནས་ཡིན་དེ་རེ་བ་ཞུ་གི་ཡོད། རྒྱ་གར་ས་ཐོག་ནས་རྒྱ་གར་གྱི་བདག་པོ་རྒྱག་གི་མེད་པ་ཡིན་ན་ལས། ཨ་རིའི་མི་སེར་ཅིག་ཡིན་པའི་ཆ་ནས་ཨ་རིའི་ས་ཐོག་ལ་ཡོང་གི་རེད། ཨ་རིའི་ས་ཐོག་ལ་ཡོང་བའི་སྐབས་ལ་ཨ་རིའི་ནང་ལོགས་ལ་ཡོང་མཁན་གྱི་ཚོགས་སྡེ་ཁག་འགན་ཡོད་མཁན་མི་སྒེར་པ་དེ་ཚོ་གིས་དེ་གང་འབད་བརྩོན་ཅིག་བྱེད་དགོས་ཀྱི་རེད་དྲན་གྱི་ཡོད་རེད། དེ་རིང་ང་ཚོས་དེ་ལ་ལན་ཅིག་མ་བརྒྱབ་ན་འབད་བརྩོན་བྱེད་དགོས་དུས་ལག་པ་བཅག་ཡག་གི་སྐད་ཆ་མ་རེད། ཁྲིམས་ཀྱི་ཐོག་ནས་བདེན་པ་གི་ཐོག་ནས་ང་ཚོས་བདེན་པ་དེ་བདེན་ས་ལ་འཁྱོལ་བ་ཅིག་དང་། ཤི་འགྲོ་མཁན་དེ་ཚོ་གི་རོ་བདག་པོ་རྒྱག་ཡག་མ་བྱུང་ཡིན་ན་ཤི་འགྲོ་མཁན་དེ་ཚོ་གི་པར་བདག་པོ་རྒྱག་ཡག་གི་འབད་བརྩོན་ཅིག་བྱེད་དགོས་ཀྱི་རེད་དྲན་གྱི་ཡོད་རེད། ངས་དེ་བྱེད་ཡག་གི་ངས་རེ་བ་ཞུ་བསྡད་ཀྱི་ཡོད། བྱེད་མཁན་ཅིག་གིས། དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་ནང་ལོགས་ལ་བསྡད་ཡོད་རེད། ད་ང་ཚོ་ཕྱོགས་གཞན་དག་ཅིག་ནས་བསམ་བློ་གཏོང་བ་ཡིན་ན་ཁ་སང་དེ་རིང་ང་ཚོ་གི་འཐབ་རྩོད་ཀྱི་གོ་སྐབས་གསར་བ་ཅིག་ཡོད་རེད་ད། ང་ཚོ་ལ་སྔར་མ་བྱུང་བའི་འཐབ་རྩོད་ཀྱི་གོ་སྐབས་གསར་བ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡོང་གི་ཡོད་རེད། ད་ཁ་སང་དེ་རིང་དེ་ག་རེ་རེད། ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ། རྒྱ་ནག་གིས་རྒྱ་གར་གྱི་ས་མཚམས་ལ་ད་ཐེངས་མ་མང་པོ་བཙན་འཛུལ་བྱས་པ་དང་། ཨ་ནི་གཉིད་བསྐུལ་བའི་གི་བརྒྱུད་རིམ་ནང་ལོགས་ནས་རྒྱ་གར་གྱི་གནད་ཡོད་དཔོན་རིགས་དང་མི་སེར་དཀྱུས་མ་གི་སློབ་གྲྭ་གི་ཕྲུ་གུ་ནས་གཉིད་སད་དགོས་རེད་ད་ད་ལྟ། རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་ལབ་རོགས་ལབ་ན་ངོ་མ་ལབ་གི་ཡོད་མ་རེད། བོད་རང་བཙན་སྐོར་ལ་ངོ་མ་ཡིན་ན་ཕར་ཞུ་བ་ཡིན་ན་རྒྱ་གར་གྱི་གནད་ཡོད་མི་སྣ་དེ་ཚོས་ཞེ་སང་རོགས་གནང་གི་ཡོད་མ་རེད། ཁ་སང་དེ་རིང་ཕར་མ་ཞུ་བ་ཡིན་ན་རྒྱ་གར་གྱི་ཆབ་སྲིད་ཚོགས་པ་གནད་འགག་ཅན་གྱི་དབུ་ཁྲིད། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དེ་འདྲ་གིས་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལོགས་ལ། བོད་རང་བཙན་དེ་ང་ཚོ་གིས་ངོས་ལེན་བྱེད་དགོས་ཀྱི་འདུག་རྒྱ་ནག་གིས་ང་ཚོ་ལ་བརྩི་གི་མེད་ན་ང་ཚོ་གིས་བོད་རང་བཙན་གྱི་གནས་བབ་དེ་ལ་ལག་པ་འཆང་དགོས་ཀྱི་འདུག་ལབ་ཡག་གི་ཚིག་བར་དུ་སླེབས་ཡོད་རེད། དེ་ང་ཚོའི་གོ་སྐབས་གསར་པ་ཅིག་རེད། སྔར་མ་བྱུང་བ་ཅིག་རེད། ཉེ་བའི་ཉི་མ་ཁ་ཤས་སྔོན་ལ་རྣམ་པ་ཚོ་གིས་དོ་སྣང་གནང་བ་ཡིན་ན། པ་ཀི་སི་ཐན་གྱིས་ད་ལྟའི་ཆ་ལ་རྒྱ་གར་ལ་ཁ་ཐུག་བརྒྱབ་ཐུབ་ཡག་གི་ད་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་ཚར་ཡིན་ལབ་ནས་གསལ་བསྒྲགས་བྱས་ཡོད་རེད། ཉི་མ་ཁ་ཤས་ཀྱི་སྔོན་ལ་རྣམ་པ་ཚོ་ཐུགས་སྣང་གནང་ཡོད་རེད། དེ་ཚོ་གི་འགྲོ་སོང་གཏོང་མཁན་དང་རྒྱབ་ལྗོངས་ཀྱི་ནང་ལོགས་ལ་ཨ་ནི་རྒྱ་ནག་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་རྒྱ་གར་གྱིས་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱ་གར་གྱིས་བོད་པའི་འཐབ་རྩོད་སྒང་ལ་རྒྱབ་སྐྱོར་གསར་བ་ཅིག་དང་གོམ་པ་གསར་བ་ཅིག་རྒྱག་གི་གནས་བབ་དེ་ང་ཚོ་ལ་ད་ལྟ་ཡོང་གི་ཡོད་རེད། ད་མདུན་ལ་ང་ཚོས་བདག་པོ་གོ་སྐབས་དེ་ལེན་ཐུབ་པ་ཡིན་ན་གཅིག་དེ་རེད། རིམ་པ་གཉིས་པ་དེ་རྣམ་པ་ཚོས་ཐུགས་སྣང་གནང་བ་ཡིན་ན་ཟླ་བ་འདི་གི་ཟླ་བ་སྔོན་མ་གི་ནང་ལོགས་ལ། སྤྱི་ཟླ་9་པ་གི་ནང་ལོགས་ལ་རྒྱལ་སྤྱིའི་ནང་ལོགས་ལ་རང་བཙན་འཐབ་རྩོད་དང་འབྲེལ་བའི་གསར་འགྱུར་ཆེན་པོ་གཉིས་མཐོང་ཡོད་རེད། གསར་འགྱུར་ཆེན་པོ་གཅིག་དེ་ཨི་རག་གི་ནང་ལོགས་ལ་ད་ལྟ་ཁ་ཏིན་མི་རིགས་ལབ་ཡག་གི་མི་རིགས་གཅིག་གིས་ཨི་རག་གི་འོག་ནས་རང་བཙན་བྱེད་ཀྱི་ལབ། སྤྱིར་བཏང་བྱས་ན་ཨི་རག་གི་རང་སྐྱོང་གི་མངའ་སྡེ་ཅིག་རེད། མངའ་སྡེ་དེ། ཁོ་རང་ཚོ་ད་སྔོན་མ་ནས་རང་བཙན་སྒང་ལ་འབད་བརྩོན་བྱེད་ཀྱི་ཡོད། ད་ཁ་ཚོ་ཉེ་བའི་ཆར་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཁོ་རང་ཚོ་མང་མོས་འོས་བསྡུ་རང་བྱེད་བྱས་ནས་འོས་ཤོག་བླུགས་བྱས་ནས་མི་མང་92%་ཀྱིས་ང་ཚོ་གི་མངའ་སྡེ་འདི་ཨི་རག་གི་འོག་ལ་བསྡད་ཀྱི་མིན། རང་བཙན་བྱེད་ཀྱི་ལབ་ཀྱི་མང་མོས་ཀྱི་འོས་ཤོག་འཕངས་བྱས་ནས་འོས་ཤོག་ཐོབ་ཡོད་རེད། ད་ལྟའི་ཆར་གནས་བབ་དེ་གཅིག་རེད། གནས་བབ་གཉིས་པ་དེ་སི་པེན་གྱི་འོག་ལ་ཡོད་རྒྱུ་གི་ད་ལྟ་ཁ་ཏ་ལོ་ནི་ཡ་ལབ་ཡག་གི་མངའ་སྡེ་ཅིག་རེད། ད་མངའ་སྡེ་དེ་སྤྱིར་བཏང་བྱས་པ་ཡིན་ན་སི་པེན་གྱི་འོག་ལ་ ཚུད་ནས་ལོ་350་ལྷག་ཙམ་འགྲོ་གི་འདུག་ད་སི་པེན་གྱི་བཙན་གནོན་འོག་ཚུད་ནས། ཡིན་ན་ཁོང་ཚོས་མུ་མཐུད་དུ་རང་བཙན་རྩོད་ཀྱི་ཡོད་རེད། རང་བཙན་རྩོད་པ་མ་ཟད་ད་ཉི་མ་ཁ་ཤས་ཀྱི་སྔོན་ལ་ཁོ་རང་ཚོ་གིས་དེ་ཡང་མ་དངུལ་འོས་བསྡུ་བྱེད་ཀྱི་ལབ་ཀྱི་ནས་སི་པེན་གཞུང་གི་དྲག་གནོན་ཞེ་པོ་ཤུགས་ཆེན་པོ་བྱས་ཡོད་རེད། གང་ལྟར་མ་དངུལ་འོས་བསྡུ་གི་རིམ་པ་དེ་ཚད་མཐོན་པོ་ཞེ་པོ་ཅིག་སླེབས་ཡོད་ད་ལྟའི་ཆར། དེ་ཚོ་ཚང་མ་ང་ཚོ་གི་མིག་དཔེ་ལྟ་ས་གསར་པ་ཅིག་རེད། སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། གོམ་པ་རྒྱབ་ས་ཡོད་རེད། རྒྱབ་དགོས་ཡོད་རེད། མི་གཞན་དག་གིས་རྒྱབ་ཀྱི་ཡོད་ན་ང་ཚོས་རྒྱབ་ཤེས་དགོས་ཀྱི་རེད། རྒྱབ་དགོས་ཀྱི་རེད། དེ་གཅིག་རེད། ད་ང་ཚོའི་ཁ་གཏད་ཀྱི་ངོས་ནས་བསམ་བློ་བཏང་ན་ད་ང་ཚོའི་ཁ་གཏད་དེ་དགྲ་བོ་རྒྱ་ནག་རེད། རྒྱ་ནག་མང་པོ་དམངས་གཙོ་ཆགས་ཀྱི་ཡོད་ན་འདྲ། དམར་ཤོག་ཆགས་ཀྱི་ཡོད་ན་འདྲ། གང་ལྟར་ང་ཚོའི་ལུང་པ་དེ་ང་ཚོ་ལ་མ་རག་པ་དེ་ང་ཚོའི་ཁ་གཏད་དེ་རེད། དངོས་གནས་ཚུལ་དེ་ཁས་ལེན་མཁན་བྱུང་ན་ལ་མ་འགྲོ་རུང་། དེ་དང་འབྲེལ་བ་ཡོད་ཀྱང་འཛམ་བུ་གླིང་ལ་གནས་ཚུལ་ཆེ་ཤོས་ག་ཚོད་དེ་རེད། མི་ཚང་མ་ལ་ད་ཉི་མ་རྟག་པར་ཞོགས་ཀས་བཀྲོངས་བསྡད་ཡ་དེ་ག་རེ་ལབ་ན། ཀོ་ཝེན་ཀུའུ་ལགས་ཀྱིས་རྒྱ་ནག་གི་འབྱོར་ལྡན་གྱི་ཚོང་པ་ཆེན་པོ་ད་ལྟ་ནིའུ་ཡོག་ལ་ད་ག་རོ་སྐྱབས་བཅོལ་ཞུ་བསྡད་ཀྱི་ཡོད་པ། སྒོར་མོ་དུང་ཕྱུར་117་གྱི་ད་བདག་པོ། ད་དེ་གི་ཉེ་ཆར་ད་རྒྱ་ནག་གི་གསང་བ་གི་གནས་ཚུལ་མང་པོ་ཞིག་ད་ཉི་མ་རེ་རེ་བཞིན་དུ་མར་གཏོང་གི་ཡོད་ད། རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་གི་གསང་བ་གི་གནས་ཚུལ་མང་པོ་ཞིག་ད་དེའི་ནང་ནས་གནས་ཚུལ་ཚབས་ཆེ་ཤོས་ཀྱི་ཁ་ཚོགས་ད་ཉི་མ་གཉིས་སྔོན་ལ་ཝ་ཤིང་ཏོན་ཌི་སི་ལ་ཨ་ནི་མར་གསལ་བསྒྲགས་བྱས་ཡ། ད་དེའི་ནང་ལོགས་ལ་ད་འཛམ་བུ་གླིང་ཚང་མ་གིས་ག་རེ་རེ་བ་རྒྱབ་དགོས་ཟེར་ན། བརྒྱུད་རིམ་དེའི་ནང་ལོགས་ནས་ཀོ་ཝེན་ཀུའུ་གི་གསར་བརྗེ་གི་ལས་འགུལ་དེ་ལ་ད་འཛམ་བུ་གླིང་ནང་ལོགས་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད། ད་ཨ་རི་གཙོས་པའི་ད་དེའི་ནང་ལོགས་ལ་ཁོ་རང་གིས་རྡོག་རྡོག་དེ་ག་རེ་ལབ་ན། རྒྱ་ནག་གི་ད་ལྟའི་སྲིད་གཞུང་དེ་མགོ་རྟིང་སློག་ཡ། ད་དམར་ཤོག་གི་སྲིད་གཞུང་དེ་མགོ་རྟིང་སློག་བྱས་ནས་གསར་བརྗེ་ཅིག་ཡོང་ཡ་གི་ད་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འབད་བརྩོན་དེ་དེ་ག་ས་ཁ་ཚོ་དེ་རིང་བཟོས་བཞག་རྒྱུ་ཅིག་རེད་མི་འདུག་ཨ། ལོ་28་ལ་ཁོ་རང་གིས་དཀའ་ལས་བརྒྱབ་འདུག་ཨ། ལོ་28་ལ་དེ་འདྲ་གི་འབྱོར་ལྡན་ཆེན་པོ་ཅིག་རྒྱ་ནག་གི་འགོ་ཁྲིད་རེ་རེ་བཞིན་གྱི་གསང་བ་སྒྲོག་བྱས་ནས་ད་གསང་བ་ཚང་མ་མར་གཏོང་གི་ཡོད། རྒྱ་ནག་གི་དབང་ཆ་འཐབ་རྩོད་ག་ག་བྱེད་ཀྱི་ཡོད་མེད། ལྐོག་ཟ་རུལ་སུངས་ག་ཚད་བྱེད་ཀྱི་ཡོད་མེད། རྒྱ་ནག་གི་དཔོན་པོ་གཅིག་གི་སྤུ་གུ་གཅིག་ན་བ་ཡིན་ན་དེ་སྙིང་གི་བརྗེ་པོ་རྒྱག་དགོས་ཀྱི་ན། རྒྱ་ནག་ནང་གི་མི་སེར་མི་ལྔ་ཟིག་སྙིང་དེ་འདྲ་ཐུབ་པ་ཡིན་ན། སྲོག་རྩིས་མེད་བྱེད་ཀྱི་ནས་གཤག་བཅོས་བྱས་ནས་ཁོ་ན་སྙིང་བཀོག་ཡ། ད་དེ་འདྲ་ཡིན་ཆོག་གོ། དངོས་ཡོད་གནས་ཚུལ་གྱི་དཔང་རྟགས་དང་འདྲ་ཅིག་ནས་ཁོ་མར་གཏོང་ཡོད། ད་གཏོང་དགོས་རེད། ཁ་ཚོ་དེ་རེད། ད་ཐེངས་མ་མང་པོ་གཏོང་ཚར། ད་དེ་ང་ཚོ་གི་གོ་སྐབས་དངོས་གནས་གསར་བ་ཅིག་རེད། ད་རྒྱ་ནག་ཁོ་གི་གསར་བརྗེ་བྱེད་རྒྱུ་དེ་ལམ་ལྷོང་བྱུང་ཞིག་ནས་རྒྱ་ནག་དེ་ཧོབ་དེ་ཀ་མགོ་ལུག་པ་ཡིན་ན་ད་ང་ཚོས་ག་རེ་བྱེད་ཀྱི་རེད། ང་ཚོ་ད་དུང་སྔོན་མ་དང་རང་བཙན་བྱས་ནས་བསྡད་ཀྱི་རེད་པས། ང་ཚོ་ཐུན་མོང་གི་ཁེ་ཕན་དེ་ལེན་ཡག་གི་འཆར་གཞི་ཡོད་རེད། ད་དེ་བསམ་བློ་བཏང་དགོས་རེད། ང་ཚོ་ཚང་མ་གི་དེ་གོ་སྐབས་ཅིག་རེད་དངོས་གནས། ལྷག་པར་དུ་ཁ་སང་ཉི་མ་གཉིས་སྔོན་ལ་ཌི་སི་ལ་ཁོ་རང་གི་གསང་བ་འགྲེམས་བསྒྲགས་བྱས་དེ་ནང་ལ་བོད་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་གཉིས་མཐོང་ཡོད། དེའི་ནང་ལ་གནས་ཚུལ་གལ་ཆེ་ཤོས་དེ་ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། ང་ལ་ད་ལྟ་བོད་དང་ཤར་ཏུར་ཀི་སི་ཐན་གྱི་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་གསང་བ་དཔེ་གལ་ཆེན་པོ་མང་པོ་ཡོད། དེའི་གསང་བ་དེ་ཚོ་ང་དེ་རིང་ཌི་སི་ནས་ཡར་ནིའུ་ཡོག་ལ་སླེབས་ཚར་བའི་རྗེས་ལ་ངས་ཨ་རིའི་གཞུང་ལ་རྩིས་སྤྲོད་བྱས་ཡིན་ཟེར། གསང་བ་དེ་ཚོ། དེ་རྩིས་སྤྲོད་བྱས་ཚར་བའི་རྗེས་ལ་ཏན་ཏན་ཨ་རིའི་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཐོག་ལ་ལྟ་སྟངས་དེ་འགྱུར་བ་འགྲོ་གི་རེད་ཟེར། འགྲོ་སྲིད་ཀྱི་རེད་ཟེར་ཁོ་རང་ལབ་ཡོད། དེ་འགྱུར་བ་འགྲོ་ཡག་གི་རྒྱབ་ལྗོངས་དེ་འགྱུར་བ་ཡག་ལ་འགྲོ་ཡག་གི་ང་ཚོ་ལ་རེ་བ་དཔེ་མང་པོ་འདུག་ག་རེ་བྱས་ལབ་པ་ཡིན་ན། ཁོ་རང་གིས་དེའི་ནང་ལོགས་ལ་རྡོག་རྡོག་དེ་ད་ལྟ་ཁོ་ཨ་རི་ལ་སྐྱབས་བཅོལ་ཞུ་ཡག་གི་རིམ་པ་དེའི་ནང་ལ་གནད་འགག་ཆེ་ཤོས་ཅིག་ག་རེ་རེད་ཟེར་ན། རྒྱ་ནག་དེ་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་ཞིག་རེད། ལྷག་པར་དུ་ཨ་རིའི་སྟོབས་ཆེན་རྒྱལ་ཁབ་ཀྱི་ད་ལ་རྒྱ་ནག་དེ་དཔེ་ཉེན་ཁ་ཆེན་པོ་རེད། ད་ལྟ་རྒྱ་ནག་གི་དཔལ་འབྱོར་དང་མི་དང་གྱི་ད་ཨ་རི་གི་དམངས་གཙོ་ཡིན་ན་འདྲ། བདེ་འཇགས་ཡིན་ན་འདྲ། སྤྱི་ཚོགས་ཀྱི་ད་གང་ལྟར་བཟང་སྤྱོད་ཡིན་ན་འདྲ། དེ་ཚོ་ཚང་མ་གཏོར་བཤིག་གཏོང་བ་གི་ཆེད་དུ་ད་གང་ལྟར་རྒྱ་ནག་གཞུང་གིས་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ག་ཚད་བཏང་གི་ཡོད་ཚང་མ་ཁོ་རང་དཔང་རྟགས་འདུག་ཨ། དེ་འདྲ་ཡིན་པའི་ཆ་ནས་ད་ཨ་རི་གིས་རྒྱ་ནག་གི་ཐོག་ལ་སྲིད་ཇུས་མཁྲེགས་རུ་འགྲོ་ཡ་ཡིན་པ་དེ་གསལ་པོ་ཞེ་པོ་རེད། ད་དེའི་བརྒྱུད་རིམ་ནང་ལ། ལྷག་པར་དུ་ད་ལྟ་ཁ་ལི་ཧོ་ནི་ཡ་ལ་རྟེན་གཞི་བྱེད་མཁན། དམག་རང་གི་སྒང་ལ་རྟེན་གཞི་བྱེད་མཁན་ཞིབ་འཇུག་ཚོགས་པ་ཅིག་གིས་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་ཞིབ་འཇུག་གི་སྙན་ཐོ་ཅིག་བཏང་ཡོད་རེད། ཞིབ་འཇུག་གི་སྙན་ཐོ་དེའི་ནང་ལོགས་ལ། རྒྱ་ནག་དང་ཨ་རི་བར་གྱི་འགལ་ཟླ་དེ་ལོ་6་གི་ནང་ལོགས་ལ་འགྱུར་བ་ཞེ་པོ་འགྲོ་ཡོད་རེད། འགྱུར་བ་དེ་ག་རེའི་ཕྱོགས་ལ་འགྱུར་བ་འགྲོ་ཡོད་ཟེར་ན། ཨ་རི་དང་རྒྱ་ནག་བར་ལ་དམག་འཁྲུག་ཡོང་ཡག་གི་ད་ཉེན་ཁ་དེ་ལོ་6་གི་ནང་ལ་ཆེ་རུ་ཕྱིན་ཡོད་རེད། དེ་འདྲ་གི་སྙན་ཐོ་བཏང་ཡོད། དེ་འདྲ་ཡིན་པའི་ཆ་ནས་དེ་འདྲ་གི་རྒྱལ་སྤྱི་གི་འགྱུར་བ་དང་། ད་ཅིག་གདོང་ཐུག་གི་རིམ་པ་དེ་ཚོ་ཚང་མ་ང་ཚོ་ལ་ཆ་མཚོན་ན་གོ་སྐབས་ཅིག་རེད་དངོས་གནས། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ཚང་མ་དངོས་གནས་ཅིག་ནང་ཁུལ་ལ་སྲིད་དོན་གྱི་འཐབ་རྩོད་མ་ཡིན་པ། སྲིད་དོན་གྱི་ལྟ་བ་མཐུན་མིན་ལ་མ་ལྟོས་པའི་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ། རྒྱལ་བ་ཡིད་བཞིན་ནོར་བུ་ཁ་ནས་ལབ་མཁན་དེ་མང་པོ་རེད། དྲང་པོ་བཤད་ན། ལག་ལེན་ག་ཚོད་བསྟར་གྱི་ཡོད་མེད་སོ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 ་དྲི་བ་བཏང་ཡ་རེད། ད་ཤེས་དགོས་ཀྱི་རེད། དྲང་པོ་བཤད་ན་རེད་བ། ཤི་བའི་སྐབས་ལ་སྐྱག་རྫུན་བཤད་ས་འགྲོ་གི་རེད་དྲན་གྱི་མི་འདུག་ངས། ཁ་ནས་བཤད་ཡ་དེ་རྒྱལ་བ་རིན་པོ་ཆེ་བཤད། བཤད་ཡ་དེ་ལས་ཀ་བྱས་ཏེ་བོད་པའི་ནང་ལ་གཏོར་བཤིག་གཏོང་ཡ་དང་བོད་པའི་ནང་ལ་མི་རེ་རེ་ཡར་འགྲོ་གི་ན་དེ་རྐང་པ་འཐེན་ཡ་དང་དེ་འདྲ་རྐྱང་རྐྱང་བྱས་དུས་ན་དེ་བཀའ་འགྲོ་གི་རེད་ངས་དྲན་གྱི་མི་འདུག་ད་དེ་གྱད་མཚམས་བཞག་དགོས་རེད་དྲན་གྱི་འདུག་དངོས་གནས་བོད་ནང་ལ་ག་ཚད་སྡུག་པོ་མྱངས་ཀྱི་འདུག་ད་ལྟའི་ཆར་གཞོན་ནུ་ལྷན་ཚོགས་ཀྱི་ད་གསུང་འཕྲིན་ནང་ལ་ཡོད་རྒྱུ་དེ་རེད། དེ་ལ་བསམ་བློ་གཏོང་རྒྱུ་དེ་དངོས་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་ད་གོ་སྐབས་ཡོད་རེད། དུས་ཚོད་ཡོད་རེད། ཚང་མ་གི་དངོས་གནས་ ངེས་པར་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་གོ་སྐབས་དེ་ཚོ་ལེན་ཐུབ་ཡ་ཅིག་དགོས་ཀྱི་རེད་དྲན་གི། མཐའ་མ་དེ་ལ་གཞོན་ནུ་ལྷན་ཚོགས་ཀྱི་ངས་ག་རེ་ཞུ་ཡ་ལབ་ན། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལོ་47་གྱི་ནང་ལོགས་ལ་ང་དེ་རིང་ཡར་ལངས་མཁན་གྱི་མི་དེ་ལ་སྒྲིག་འཛུགས་འདིའི་བརྒྱུད་རིམ་ནང་ལོགས་ལ་གནོན་ཤུགས་དང་དཀའ་ངལ་བསམ་མི་ཕོད་པ་དེ་འདྲ་འཕྲད་སོང་བ། དཀའ་ངལ་ག་ཚོད་འཕྲད་མིན་ལ་མ་ལྟོས་པའི་སྒྲིག་འཛུགས་འདི་གི་ཚོགས་མི་བྱེད་པ་ལ་སྤོབས་པ་ཡོད། ངོ་གནོང་དགོས་ཀྱི་ལས་ཀ་ཅི་མེད། སྒྲིག་འཛུགས་འདིའི་སྡིངས་ཆ་གི་སྒྲིག་འཛུགས་འདི་ག་ཡང་བོད་མི་རིགས་ལ་སྤོབས་པ་སྐྱེ་དགོས་ཀྱི་ལས་ཀ་མང་པོ་ཞིག་བྱས་ཡོད་པ་ཧ་གོ་གི་ཡོད་པའི་ཆ་ནས། ང་ཚོ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་ལ་མ་ལྟོས་པའི་ང་ཚོའི་དམིགས་ཡུལ་དེ་འགྱུར་བ་མེད་པའི་ཐོག་ནས་ང་ཚོའི་དགྲ་སུ་རེད། ང་ཚོའི་གཉེན་སུ་རེད། དེ་ངོ་ཤེས་པའི་ཐོག་ནས་ལོ་47་གོམ་པ་བརྒྱབ་ཡོད་རེད། མ་འོངས་པ་ལ་རྒྱག་དགོས་རེད་དྲན་གི་རེད། མི་མང་གི་དྲན་ཤེས་དེ་གཅིག་བྱས་ན་ཐུང་ཐུང་ཞེ་པོ་རེད། དུས་འཁོར་དབང་ཆེན་སྐབས་ལ་སྤྱི་ཚོགས་ཞབས་ཞུ་ཞེ་པོ་ཡག་པོ་ཅིག་བྱས། ཡང་མིན་ན་ལྡི་ལི་ལ་ཟས་བཅད་ངོ་རྒོལ་ཞེ་པོ་ཅིག་བྱས་ན། ད་ཉི་མ་ཁ་ཤས་ཀྱི་གཞོན་ནུ་ལྷན་ཚོགས་དེ་ཞེ་པོ་རེད། ཏན་ཏན་ཞེ་པོ་རེད་ལབ་ཐུབ་ན་རྟོགས་པ་ཞེ་པོ་བཏང་གི་རེད། ད་ཡང་དེའི་རྗེས་ཏོག་ཙམ་འགྲོ་ཚར་རྗེས་ལ་ཡང་སྤྱི་ཚོགས་ནང་ལ་ཅིག་གླེང་ཕྱོགས་ར་ཏོག་ཙམ་བྱུང་བ་ཡིན་ན། འོ་ད་ཚང་མ་བརྗེད་ཚར། ཡང་སྔོན་མ་བྱེད་རྒྱུ་ཚང་མ། དྲན་ཤེས་དེ་དེ་འདྲ་བྱས་པ་རེད། དེ་ཧང་སང་ཡ་གལ་མ་རེད། མི་མང་གི་དྲན་ཤེས་དེ་ཐག་རིང་པོ་དང་ཉེ་བོ་ག་ཚོད་ཡོད་མེད་པ་ལོ་རྒྱུས་ལ་དེ་རིང་པོ་ཞེ་དྲག་རེད། མི་ཡི་སེམས་པ་ལ་དེ་བཙོག་པ་ཡིན་མིན་ལ་མ་ལྟོས་པའི་གཙང་མ་ཡིན་མིན་ལ་མ་ལྟོས་པའི་ལོ་རྒྱུས་ལ་དེ་གཙང་མ་རེད། དེ་འདྲ་ཡིན་པའི་ཆ་ནས་ངོ་གནོང་དགོས་ཡ་ཡོད་མ་རེད། སྤོབས་པ་བྱེད་ཆོག་གི་རེད། སོ་སོས་ག་རེ་བྱས་པ་དང་སྒྲིག་འཛུགས་དེ་གིས་ག་རེ་བྱས་པ་དེ། ལོ་47་གྱི་ལོ་རྒྱུས་ནང་ལ་བསྡད་ཡོད་རེད་ལ། མ་འོངས་པ་རྒྱལ་ཁབ་སླར་གསོ་གི་ལོ་རྒྱུས་ནང་ལ་སུས་ག་རེ་བྱས་པ་དེ་གསལ་པོ་གསལ་རྐྱང་བསྡད་ཀྱི་རེད་མ་གཏོགས་དེ་སུ་གང་གིས་ཡང་བཟོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་ནིའུ་ཡོག་ས་གནས་རྒྱུན་ལས་ལས་ཐོག་གཙོས་པའི་འཛམ་གླིང་ཡུལ་གྲུ་གང་ས་ཀྱི་རྒྱུན་མི་རྒྱུན་ལས་ཚོགས་མི་རྒྱུན་ཟུར་འདས་སོང་ཚང་མར་ངས་དེ་རིང་སྤོབས་པ་ཆེན་པོའི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་དགོས། ཐུགས་རྗེ་གནང་།